ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ནི་པེ་རི་སི་ལ་ཐོན་དུས་པེ་རི་སི་ལ་ཚ་བ་ཡོད་ཚ་གི་འདུག་ཨ་ནི་འདི་ནི་ཕར་འགྲོ་གི་འགྲོ་གི་ལ་བི་ཌིའོ་ཅིག་བཟོ་དགོས་བསམ་སོང་། ད་འདི་ད་ནངས་ཞོགས་ཀ་ང་འདི་ང་རང་བསྡད་ས་ནས་མར་པེ་རི་སི་ལ་ཡོང་དུས་ག་རེ་ཟེར་བརྙན་ཐུང་ཅིག་མཐོང་སོང་ར། ད་འདི་སྐུ་ཞབས་འདྲ་ཅིག་འདུག་ནེ་པ་ལི་ཅིག་ག་རེ་ཟེར་ག་རེ་མ་གར་ཟེར་ཅིག་མ་གར་འདྲ་ཅིག་ཡིན་ལབ་ཀྱི་འདུག་ཁོ་ནེ་པ་ལི་གི་རིགས་དེ། ནི་ཡའི་མི་ཇུས་གཏོགས་ཚ་བོ་ཅིག་རེད་ཁོ། སངས་རྒྱས་ཀྱི་ན་བཟའ་ཅིག་གོན་ན་རབ་ཏུ་བྱུང་བ་ཡིན་ཟེར་གོ་ས་ར། རབ་ཏུ་བྱུང་ནས་པ་རབ་བྱུང་གི་བསྡད་ས་ལ་མི་བསྡད་ནས། ཨ་ནི་མི་རིགས་དང་ཅིག་ཁྱིམ་པ་བུ་མོ་དང་དེ་ཚོ་གི་བར་ལ་སྐད་ཆ་ག་གཙོ་བོ་གཙོ་བོ་ཁོ་སྐད་ཆ་འདྲ་མི་འདྲ་ཅིག་བཤད་ནས། ཨ་ནི་ཕ་ཡུ་ཊུབ་ནང་ལ་ལྟ་མཁན་མང་རུ་བཏང་། ལྟ་མཁན་མང་རུ་དེ་ཁོ་ལ་དངུལ་རག་འོ་ར། དེ་འདྲ་ལ་ལྟ་གི་འདུག་སྙིང་རྗེ། ད་ཁོ་རང་ང་ཚོ་བོད་པ་གི་སྐོར་ལ་ཡང་སྐད་ཆ་འདི་སྐད་མ་བཤད་ན་ཁོ་རང་བི་ཌིའོ་ག་རེ་བཟོས་ན་བཟོས་རབ་བྱུང་པ་ཡིན་ན་ང་ལ་སྐད་ཇུས་གཏོགས་ཀྱི་མི་འདུག་དེ་ནས་བོད་པ་གི་སྐོར་ལ་མང་པོ་ཅིག་ཁོ་གིས་དྲ་ལམ་ན་བརྒྱུད་ནས་བཤད་དུས་ཨ་ནི་ང་ཚོའི་ལན་རྒྱག་དགོས་ལ་ཡོང་གི་འདུག་ཨ། དེ་འདྲ་རེད། ད་གཙོ་བོ་དང་པོ་དེ་ཁྱོད་རང་རོ་ཨ། ཁྱོད་རང་ཡང་མིན་ན་སྐུ་ཞབས་ཀྱི་ན་བཟའ་དེ་མར་ཕུད། ལས་ཀ་བྱེད་པ་རྒྱུག་ངུ་དགོས་དགོས་ན། དེ་མིན་ན་སངས་རྒྱས་ཀྱི་ན་བཟའ་ཅིག་ཡར་གོན་ནས་མི་རིགས་བར་ཐག་གི་མི་རིགས་ཀྱི་དབྱེ་བ་ཕྱེ་ཡ་ད། ཨ་ནི་ཅིག་བོད་པ་ལ་ཏེས་ཅིག་གི་ཟུར་ནས་ཚིག་ངན་ངག་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཁྱོད་རང་ནོར་འཁྲུལ་རེད་ད། ཁྱོད་རང་རྦད་ནོར་འཁྲུལ་རེད། ཡིན་ན་ཁྱོད་དེ་འདྲའི་བྱས་ནས་མི་ཚེ་སྐྱེལ་གྱི་མ་གཏོགས་ཁྱོད་ལ་གཞན་པ་ལམ་ཀ་འདི་མི་ངན་ཅིག་ཡིན་ཟེར་བ། དེ་བྱེད་དུས་ཁ་ཉིན་སྔོན་མ་ཁོ་རང་གིས་ག་རེ་ཟེར། ཡང་བོད་པ་གི་སྐོར་ལ་ཞུ་ཅིག་བོད་པ་དེ་ཚོ་གཟབ་གཟབ་བྱས་ན་མི་ཤེས་ག་རེ་ཟེར། ནེ་པ་ལི་ལ་བོད་པ་མང་པོ་ཞིག་བསྡད་ཆོག་དེ་དཀའ་ངལ་འཕྲད་གི་རེད་ད་ཟེར་ན་ཅིག་དྲག་སྤྱོད་པ་གི་འཛམ་བུ་གླིང་གི་ཐ་ལི་བན་གི་ལས་ཀ་བྱེད་སྟངས་ཡོད། སྐད་ཆ་བཤད་སྟངས། ཁྱོད་གཅིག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 ་ཞུ་མ་དང་ངས་གཅིག་གཅིག་གཅིག་ཡོང་གིན་ད་ཟེར་ན་ཞེད་སྣང་སློང་གིན་སྐད་ཆ་ཡོད། འདི་འདྲ་ཞེད་སྣང་གཅིག་སློང་ས་རེད། ད་དེ་རིང་ཁོ་མདང་དགོང་འདི་ན་ང་ཚོ་ནིའུ་ཡོག་ལ་ཡ་ད་རེས་ཉིན་ཉིན་མོ་དོན་རྐྱེན་དེའི་སྐོར་ལ་ནི་ཁོ་གིས་ག་རེ་ཟེར། མིང་ལ་ཨ་འདྲ་བྲིས་འདུག་བ། རང་ལུས་རང་སྲོག་བློས་གཏོང་བ་ཙམ་ལ་ཧ་ལས་ཀྱི་ཡོད་མ་རེད་ས། ད་དེ་རྗེས་ནས་ཁོ་རང་གི་སྐད་ཆ་ཡང་ག་རེ་བཤད་ཡོད་མེད་ལྟ་ཡ་གི་འདོད་པ་ཡང་མི་འདུག་ལྟ་ཡ་མེད། ད་དེ་ག་རེ་བཤད་ན་བཤད་རོགས། ངས་ཁྱོད་རང་ལ་སྐད་ཆ་ཞིག་བཤད་དགོས་རེད་བ། ཁྱོད་རང་ལག་པ་མགོ་ལ་ཁབ་ཅིག་བཙུགས་དང་ག་འདྲ་ཡོང་ས་རེད། ཡུ་ཊུབ་ནང་ལ་ཁ་བརྡར་ཡ་དེ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁ་བརྡར་ཡ་དེ་སུ་ཡིན་ན་ཐུབ་གི་རེད། ཧ་གོ་གི་རེད་ར། ཨ་ནི་རང་སྲོག་བློས་བཏང་ཡ་ཧ་ལས་ཀྱི་འདུག་འདུག་སོ་སོའི་ལག་པ་མགོ་ལ་མར་ཁབ་ཅིག་བཙུགས་དང་དང་པོ། བཟོད་པ་སྒོམ་ཐུབ་གི་འདུག་ཨེ། ཁྱོད་ཐུབ་མཁན་མ་རེད་དེ་འདྲས། ཨ་ནི་ཁྱོད་རང་འདི་ནང་ལ་ཡ་ཅིག་ཆོས་ཀྱི་སྐོར་དེ་འདྲའི་ལོ་རྒྱུས་འདྲ་པོ་དང་དེ་འདྲའི་རྫུན་མ་རྫུན་མ་མང་པོ་ཁྱོད་རང་བཤད་གི་འདུག་ཨ། ཡག་པོ་ཅིག་སྤུས་དག་པོ་ཅིག་ཚད་དང་ལྡན་པ་ཅིག་ཁུངས་ཐུབ་པ་ཅིག་ཁྱོད་བཤད་ཐུབ་མཁན་འདི་འདྲ་མ་རེད་ཤག་ངས་ཁྱོད་བི་ཌིའོ་ཁ་ཤས་ལ་བལྟས་ཡིན། ངས་ང་ནི་སྔོན་མ་ཡིན་ན་ཁྱོད་བོད་པ་གི་སྐོར་ལ་སྐད་ཆ་འདྲ་མི་འདྲ་དེ་བཤད་པའི་རྗེས་ནས་ངས་ལྟ་གི་མེད། ལྟ་དགོས་ཀྱི་གནད་དོན་ཆགས་མི་འདུག་ཡིན་ན་དེ་རིང་དེ་སྔོན་ལ་ཁྱོད་ཀྱིས་བོད་ཡིག་ཐོག་ནས་མིང་ཨ་འདྲས་ཁོ་རང་བྲིས་འདུག་ཨ། རང་སྲོག་བློས་གཏོང་བ་ཙམ་ལ་ཧ་ལས་ཀྱི་ཡོད་མ་རེད་ཟེར། རང་སྲོག་བློས་གཏོང་བ་ཙམ་ལ་ཧ་ལས་ད་ལས། ར། མི་དེ་ཡ་རང་སྲོག་བློས་གཏོང་ཡ་དེ་ཟ་ཡ་མ་རག་འཐུང་ཡ་མ་རག་ཁྱོད་རང་འདྲ་བོ་བྱས་ན་མ་རེད་ད། ཁྱོད་རང་འདྲ་བོ་བྱས་ན་སྐུ་ཞབས་ཀྱི་དུག་ལོག་ཅིག་ཡར་གོན་ནས་སྤྱི་ཚོགས་དྲ་ལམ་ལ་ཡང་འདྲ་མི་འདྲ་བླངས་ནས་པེ་ཤ་བསགས་བསྡད་ན་དེ་འདྲ་མ་རེད་ད་མི། ཧ་གོ་སོང་ང་། རང་སྲོག་བློས་བཏང་ཡ་དེ། ཁྱོད་དེའི་འོག་ནས་སྐད་ཆ་ཁ་བརྡ་ག་ཚོད་བཤད་མ་བཤད་ཡོད་མ་རེད། ཁྱོད་དེ་མིང་དེ་ཚིག་དེ་དེ་འདྲ་བྱས་ནས་བྲིས་པ་ཙམ་གྱིས་ནི་ཁྱོད་ལ་བསམ་བློ་ཡག་པོ་ཅིག་དང་ཁྱོད་ལ་ག་ལ་བ་ཚད་ལྡན་གྱི་དེ་རྒྱབ་ལོགས་ལ་བསམ་བློ་ཡག་པ་ཅིག་མེད་པ་དེ་ད་ག་རང་མཐོང་ཐུབ་ཀྱི་རེད། མིག་གི་ཕར་བལྟས་ན་ཁོ་རང་མཐོང་གི་འདུག་བ། རྒྱབ་ལོགས་ལ་ཁོས་ག་རེ་དྲན་གི་ཡོད་བ། ཁོས་བསམ་བློ་ག་འདྲ་ཅིག་བཏང་ཡོད་བ་དེ་རྒྱབ་ལོགས་ལ་ཁོ་དྲན་གི་མཐོང་གི་འདུག་བ། གཅིག་དེ་རེད། རང་སྲོག་བློས་བཏང་བ། སྤྱིར་བཏང་མི་གཅིག་གིས་རང་སྲོག་བློས་བཏང་ཐུབ་ན་ཧ་ལས་ག་རླབས་ཆེན་རེད། དེའི་ནང་ནས་སོ་སོའི་མི་རིགས་དང་རྒྱལ་ཁབ་ཅིག་གི་ཆེད་དུ། གཞན་གྱི་ཆེད་དུ་གཞན་ལ་གནོད་པ་མ་བྱས་ནས་སོ་སོའི་སྲོག་བློས་བཏང་ཡ་དེ་རླབས་ཆེན་རེད། ཧ་གོ་སོང་། རླབས་ཆེན། མི་གཅིག་གིས་བསམ་བློ་བཏང་ན་བསམ་བློ་ཡིད་ལ་ཡ་མི་ཤོང་ཡ་གི་སྐད་ཆ། ཁྱོད་རང་གི་བསམ་བློ་བཏང་ཡོད་ཀྱི་རེད། ཡིན་ན་ཁྱོད་བསམ་བློ་ནང་ལ་ཤོང་གི་མ་རེད། ག་ཟེར་ན་རླབས་ཆེ། ཨ་ནི་མཛད་པ་དེ་རྒྱ་ཆེ་དྲགས་སོང་། ཁྱོད་རང་གི་བསམ་བློ་ནང་ལ་དེ་ཤོང་གི་མ་རེད། ཧ་གོ་སོང་ང་། ཁྱོད་རང་དྲན་ན་ཅིག་ད་ཅིག་གི་ཧ་ལས་ཀྱི་མེད་པ་ཅིག་དོན་དག་ཆུང་ཆུང་ཅིག་འདྲ་བོ་རེད་མདོག་མདོག་ཞིག་འདུག་ག་ཟེར། ཧ་ལས་ཀྱི་ཡོད་མ་རེད་འགྲོ་མི་འདུག་ཧ་ལས་ཀྱི་ཡོད་རེད། ད་ང་ཚོ་ལ་ཧ་ལས་ཀྱི་ཡོད་རེད། ང་ཚོ་ལ་སྤྱིར་བཏང་གི་ད་འདི་གི་གནས་སྐབས་འདི་འདྲ་ཞིག་ལ་ཡ། ང་ཚོ་མི་རིགས་ཁོ་རང་དཀའ་ངལ་ཞིག་གི་འོག་ལ་ཡོད་པའི་སྐབས་དེར་ཁྱོད་དེ་འདྲའི་སྐད་ཆ་བཤད་ཡག་གི་དུས་ཚོད་མ་རེད། ཁྱོད་རང་གནས་སྟངས་ག་བ་ནས་འཚར་ལོངས་བྱུང་ཡོད་མེད། ཁྱོད་རང་གི་མི་ཚེ་གི་ཡ་ཅིག་སྦྱང་ཡ་དེ་ཚོ་ག་བ་ནས་སྦྱངས་ཡོད་མེད། དེ་ཚོ་ལ་ཁྱོད་བསམ་བློ་བཏང་ཤེས་ཀྱི་མི་འདུག་ཧ་ལས་ཀྱི་ཡོད་མ་རེད་མདོག་མདོག་གཅིག་དེ་རེད། གཉིས་ནི། ཁྱི་སྡིག་ཅན་འདྲ་བོ། ཁྱི་བདག་པོ་དེ་གི་ཁ་ལག་སྤྲད་སྤྲད། ཉི་མ་གཅིག་ལ་བདག་པོ་ངོ་ལ་ཡ་ཏི་སོ་རྒྱག་གི་ཡོད། འོ་དེ་འདྲའི་གི་མི་ཐེབས་ཆག་དེ་འདྲ་རེད་འདུག་ཤོག་མི་དངོས་གནས་བསམ་བློ་ཡག་པོ་བཏང་ཤེས་མཁན་དང་། ཅིག་བསམ་བློ་རླབས་ཆེན་གི་འདི་བཏང་ཐུབ་མཁན་ཅིག་ཡིན་ན་ཨ་འདྲི་ལབ་གི་མ་རེད། ར། ངས་ཁྱོད་ལ་དཔེ་མཚོན་ཅིག་བྱ་དགོས་ར། མི་གི་རྒྱུ་དག་ག་འདྲ་ཅིག་ལ་ཐུག་གི་ཡོད་མེད་ངས་ཁྱོད་ལ་དཔེ་མཚོན་ཡག་པོ་ཅིག་བྱ་དགོས། ན་ནིང་སྔོན་མ་དུ་བ་ལ་རྒྱལ་བ་རིན་པོ་ཆེ་ཐོག་ལ་ཡ་ག་ས་ག་བ་ནས་གཞི་མེད་ཀྱི་སྙོན་འཛུགས་དེ་འདྲ་མང་པོ་བྱུང་བ་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་ནི་རྒྱབ་ལོགས་ལ་སུ་འདྲ་ཅིག་ཡོད་མེད་སུ་ཡང་གི་ཧ་མ་གོ་བའི་ཐོག་ནས་སྤྱི་ཚོགས་དྲ་ལམ་ལ་ཡ་དེ་འདྲའི་གི་ཆོ་མེད་པའི་གི་སྐྱོན་འཛུགས་མང་པོ་ཅིག་བྱུང་དུས། ད་ང་ཚོ་འདི་ན་ཡོད་ད་ཟེར་ན་ཞབས་ལ་ལངས་མཁན་སུ་འདུག་བོད་པ་མ་ཡིན་པ་ལ་ཡིན་ད། རྒྱལ་བ་རིན་པོ་ཆེ་ང་ཚོ་གི་རྩ་བའི་བླ་མ་ཡིན་ཟེར། ང་ཚོ་དཔེ་ད་ཤི་ན་འདྲ་གསོན་ན་འདྲ་རྒྱལ་བ་ཡིད་བཞིན་ནོར་བུ་གི་མཆོག་ཡིན་ཟེར་ན་ལངས་མཁན་མི་རིགས་གཞན་པ་བོད་པ་ད་ཡིན་པར་བ། ད་བོད་པ་མིན་པའི་གི་མི་རིགས་གཞན་པ་སུ་འདུག་ལ་དྭགས་དེ་ཚོ་ཡོད་རེད། ལ་དྭགས་དེ་ཚོ་དཔེ་ད་བསམ་པ་རྣམ་དག་ཨ་ནི་ད་དུང་དེ་མ་ཚད་པའི་རྒྱ་གར་གྱི་ད་ན་མོན་པ། མོན་རྟ་དབང་ཕྱོགས་ལ་ཡོད་རྒྱུ་གི་མོན་པ་དེ་ཚོ་ཧ་ལས་པ་བསམ་པ་རྣམ་དག་དེ་འདྲ་རེད་འདུག་རྒྱུ་དག་ཟེར་ན་དེ་འདྲ་དགོས་རེད། ཨ་ནི་ཁྱོད་ཚོ་གི་རིགས་ཅིག་འདུག་འཇམ་ཐང་ངེ་ཟ་ཡ་རག་དུས་ཤི་མེད་འདྲ་བོ་ཅིག་ལྟ་བདེ་བར་ལྟ། ཤ་ཁ་བ་འདུག་ལྟ་བདེ་བར་ལྟ། མི་ཉབ་གི་རེད། ཟ་ཡ་རག་ཚ་ཡོད་མ་རེད་ད། ཤི་མེད་དང་གཅིག་པ་རེད། ཁྱོད་ཚོ་ཧ་གོ་སོང་ཨ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་བླ་ཆེན་རྣམ་པ། ཨ་ནི་བོད་ལ་གནས་སྟངས་སྡུག་ཅག་ཅིག་ཐོག་བྱུང་ནས་ཕྱི་ལོགས་ལ་ཕེབས། དེའི་རྗེས་ནས་ཧི་མ་ལ་ཡ་རི་རྒྱུད་ཀྱི་དགོན་པ་དང་སློབ་གྲྭ་དང་མང་ཆེ་བ་ཅིག་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཆོག་རོ། དེ་མ་གཏོགས་ང་ཚོ་ཧ་གོ་རོ། ཡིན་ན་ཡང་ད་ཁྱོད་རང་འདྲ་བོ་ཆིབས་ཕྲུག་དེ་འདྲའི་ཨ་ནི་སུ་དུ་ད་ཕན་ཐོགས་མི་འདུག་ཨ། Moi, je dis, n'a qu'à appeler sa famille. Et on va aller s'asseoir pour parler. གོང་དུ་ཞུས་པ་ནང་བཞིན་ཁྱི་སྨྱོན་པ་འགྲོ། བདག་པོ་ལ་སོ་རྒྱག་ར་དུ་སོ་རྒྱག་མཁན་དེ་འདྲ་རེད་འདུག་ཁྱོད་ཚོ། ཚང་མ་ལབ་གི་མེད་ད། ཡང་100%ཐམ་པ་ལབ་གི་མེད་ད། ཡིན་ན་ཡང་མང་པོ་ཅིག་མང་ཤོས་ཅིག་དེ་འདྲ་རེད་ཤག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་སྐོར་ལ་གནས་སྟངས་དེ་བྱུང་དུས་ང་ཚོ་ཧ་གོ་ར། ཨ་འདྲ་རེད། ཨ་ནི་ཁྱོད་རང་རོ་གཟབ་གཟབ་བྱས་ནས་སྐད་ཆ་བཤད། སྐད་ཆ་བཤད་ཡ་དེ་ཚོ། བོད་པ་གི་སྐོར་ལ་ཁྱོད་ལ་ཇུས་གཏོགས་སྐར་མ་གང་ཡོད་མ་རེད། ཧ་གོ་སོང་ཨ། བཤད་ཡ་དགོས་མ་རེད། ཕར་ཁྱོད་རང་ཕྱི་ཁ་དེ་ཕར་བཙུམ་ནས་བསྡད། རབ་བྱུང་ན་དགོན་པའི་ནང་ལ་ཡང་ཉམས་ལེན་གྱིས་སློབ་སྦྱོང་གྱིས་དཔེ་ཆ་ཀློག་ན་བསྡད། ཡུ་ཊུབ་ནང་ལ་མར་ཐོན་ནས་ཞུ་གཅིག་ཆགས་སྡང་གི་བར་ལ་གཞིག་མ་བསྡད། ཧ་གོ་སོང་ང་། དེ་ངས་ཁྱོད་ལ་མཐའ་མའི་གི་འདི་ག་ཚོད་ལམ་སྟོན་ཡིན་ཁྱོད་རང་གི་མི་ཚེ་ལ།